དབུས་བོད་མིའི་སྒྲིག་འཛུགས་ནས་ད་རིང་སྤྱི་ཟླ་7་པའི་ཚེས་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་། འདི་ལོ་ཏོག་དབྱིབས་ནད་དུག་གིས་རྐྱེན་པས་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམས་ཚང་འཛོམས་ཀྱི་སར་དཔལ་ལྡན་སྲིད་སྐྱོང་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་ཆབས་ཅིག་བོད་ཀྱི་དྲ་བརྙན་བརྒྱུད་མང་ཚོགས་ལ་མཛད་སྒོ་ཐད་གཏོང་བཏང་གནང་སོང་། Your Holiness, Laura and I send our very best wishes on your 85th birthday. ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་བུ་ཤ་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་གཙོས་པའི་རྒྱལ་ཁབ་ཁག་གི་གནད་ཡོད་མི་སྣ་རྣམས་ཀྱིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་བརྙན་པར་གཟིགས་འབུལ་ཞུས་པ་དང་ཆབས་ཅིག་ད་རིང་མགོན་པོ་མཆོག་ནས་ཀྱང་བརྙན་པར་དེ་ལ་གཟིགས་བཞེས་གནང་བཞིན་པའི་བརྙན་ཐུང་ཞིག་དགའ་ལྡན་ཕོ་བྲང་ཡིག་ཚང་ནས་འགྲེམས་སྤེལ་གནང་པ་དེ་ཡང་མཛད་སྒོའི་སར་གཟིགས་འབུལ་ཞུས་གནང་སོང་། དེ་བཞིན་འདི་ལོ་དབུས་བོད་མིའི་སྒྲིག་འཛུགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་གནང་གི་ཡོད་པ་དང་བསྟུན། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམས་ཀྱིས་གསུང་འཕྲིན་དང་འཁྲུངས་སྐར་འཚམས་འདྲི་ཞུས་པའི་བརྙན་པར་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། བོད་གངས་ཅན་གྱི་ལྷ་སྐལ་ཁོང་དང་ཁོང་གི་མཛད་པ་འཕྲིན་ལས་དག་དྲན་གསོ་དང་བླང་དོར་བཀའ་སློབ་ལམ་སྟོན་ལ་བརྩི་འཇོག་དང་རྗེས་སུ་སློབ་རྒྱུ་ནི་འཁྲུངས་སྐར་སྲུང་བརྩི་ཞུ་བའི་དགོངས་དོན་གྱི་སྙིང་པོ་ཡིན་པ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། བོད་མི་རྩམ་ཟན་ཡོངས་ནས་ངེས་པར་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞིར་སློབ་སྦྱོང་གནང་སྟེ་ཕྱར་བ་གྲུ་འདེགས་ཀྱིས་དབུ་བ་དཔུང་འདེགས་ཞུ་རྒྱུ་དེ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་བས། དགེ་བའི་རྩ་བར་སོན་པའི་དོན་དུ་ང་ཚོས་གང་ཐུབ་འབད་བརྩོན་ཞུ་དགོས་པ་གསུངས་པ་དང་ཆབས་ཅིག་རིང་མིན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ཉེར་ཡོད་པའི་སྐབས། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་བའི་བོད་ཀྱི་ཡུལ་མི་རྣམས་ཀྱི་མང་གཙོའི་འགན་དབང་ལོངས་སྤྱོད་ཚད་ལྡན་ཡོང་ཐབས་སུ། སྒེར་གནས་སྤྱི་སྤུངས་ཀྱི་ཆོལ་ཁ་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་། ༸གོང་ས་མཆོག་གི་ཐུགས་དགོངས་འཁྲུག་གཞི། དེ་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་ཀྱི་བྱ་བ་བརྩམ་མི་རུང་བས། ཚང་མས་བླང་དོར་འགལ་འཛོལ་མེད་པ་དགོས་གལ་མ་ཟད། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ག་རེ་ག་རེ་ཡིན་མིན་ངེས་པར་དུ་མཁྱེན་པ་སོན་དགོས་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་འདི་རམ་མ་དབ་ཀྱི་རྗེས་སུ་བ། ད་ཁོང་ལྟ་བུ་ཡིན་ན་BJP་གི་འགོ་ཁྲིད་གལ་ཆེ་ཤོས་གཅིག་རེད། དྲུང་ཆེ། རྒྱལ་ཡོངས་དྲུང་ཆེ་ཆགས་བསྡད་ཡོད་རེད་དེ། ཨ་ནི་ཁོ་རང་གི་འདི་རྩོམ་རྗེས་གནང་དང་གཞན་རྩོམ་བྲིས་གནང་མཁན་རྗེས་གནང་དང་ཕྱིའི་མི་གི་འདི་གུས་ཀྱི་མཐོང་གནང་ཡ་འདི་དངོས་གནས་ང་ཚོ་བོད་མི་ཚང་མ་ས་ཡ་དྲུག་མགོ་འཁྱག་ནས་གདེང་སྤོབས་ཆེན་པོ་བྱེད་འོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་འདི་ཡིན། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ནས་དབྱིན་སྐད་ནང་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བདག་ཅག་གངས་ཅན་རྣམས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པར་མ་ཟད། ལུང་རྟོགས་ཀྱི་བསྟན་འཛིན་སྐྱེས་ཆེན་རྣམས་ཀྱི་གཙུག་རྒྱན་དང་། འགྲོ་བའི་སྡུག་བསྔལ་སེལ་བའི་སྨན་གཅིག་པུ་ཡིན་ཡང་། སྨྲ་བརྗོད་རང་དབང་ཁ་ལ་འཁྱེར་ནས་མཚན་སྨད་ཞུ་མཁན་དང་དོལ་རྒྱལ་རྗེས་འབྲང་པ། རྒྱ་དམར་གཞུང་གི་དགོས་འདུན་སྒྲུབ་མཁན་རིགས་བཅས་ལ་བཟོད་བསྲན་ཞུ་ཐབས་བྲལ་བས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཞུ་རྒྱུ་ཡིན་ལ། མི་མང་གི་ངོས་ནས་ཀྱང་དེ་ལྟར་བྱ་དགོས་པའི་འབོད་སྐུལ་ཞུ་བ་དང་། དངོས་གནས་རང་ད་ཕ་མ་ལྟ་བུ་བརྩི་གི་ཡོད་རེད། ད་༸གོང་ས་མཆོག་ནས་ང་ཚོ་ལ་བརྩེ་བ་ཆེན་པོ་ག་ཚོད་གནང་གི་ཡོད་མེད་དེ་མཁྱེན་གྱི་ཡོད་པ་རེད། ཡིན་ན་ཡང་ང་ག་དུས་ནམ་ཡང་ད་ཉེ་བའི་ཆ་ནས་མ་བརྗེད་ཡ་གཅིག་ཨ་ནི་ད་ལོ་འགའ་ཤས་སྔོན་ལ་༸གོང་ས་མཆོག་གོ་ཧ་ཊི་ནས་དིབ་རུ་གར་ལ་གནམ་གྲུ་ནང་ཕེབས་པའི་སྐབས་ལ་གནམ་གྲུ་དེ་ཞེ་པོ་ཅིག་བརྡབས་པའི་སྐབས་ལ། ད་འདི་ན་གནམ་གྲུ་ནང་ལ་ང་ད་འགྲོ་མཁན་གཞན་དག་ཐུག་མྱོང་། འདི་དུས་སྒང་ལ་དངོས་གནས་ནམ་རྒྱུན་མ་ཎི་མ་བགྲང་མཁན་ཚོས་མ་ཎི་བགྲང་དངངས་སྐྲག་ཞེ་པོ་ཅིག་སྐྱེས་འདུག་བ། འདི་དུས་སྒང་ལ་གོང་ས་མཆོག་ཐུགས་ལ་ཡིན་པ་ཡིན་ནའི་ག་རེ་དགོངས་འདུག་ཟེར་ན། ད་ང་ད་མི་སྒེར་གཅིག་རེད། ཡིན་པ་ཡིན་ནའི་ཡང་ད་བོད་མི་ས་ཡ་དྲུག་ག་རེ་འདྲ་བྱས་ཡོང་། ད་འདི་གོང་ས་མཆོག་འདི་དུས་སྐབས་ལ་ཐུགས་ལ་གང་ཟེར་དགོས་རེད། དགོངས་པའི་འདོད་སྒང་ལ་ང་ཚོའི་གི་ཕ་མ་ལྟ་བུ་གོང་ས་མཆོག་ནས་མི་མང་ལ་བརྩེ་བ་ག་ཚོད་གནང་གི་ཡོད་པ་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཅེས་ཞུ་ཡ་དེ་ཡིན། This celebration today of your 85th birthday. རྒྱ་གར་བཅའ་སྡོད་ཨ་རིའི་གཞུང་ཚབ་སྐུ་ཞབས་Kenneth Juster་མཆོག་ནས་སྐུའི་འཁྲུངས་སྐར་གྱི་འཚམས་འདྲི་དང་འབྲེལ་མགོན་པོ་གང་ཉིད་ཀྱིས་བོད་དོན་བདེན་མཐའ་གསལ་ཐབས་དང་འཛམ་གླིང་ཞི་བདེ་མེད་པའི་ཀུན་ཁྱབ་འགན་འཁུར་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ཨ་རིའི་གཞུང་གིས་སྲིད་འཛིན་རིམ་པའི་ངོས་ནས་ཆེ་བསྟོད་དང་ངོས་འཛིན་གནང་གི་ཡོད་པ་དང་། ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བའི་སྐོར་བརྙན་བརྒྱུད་ནས་གསུངས་གནང་སོང་། ད་རིང་གི་མཛད་སྒོའི་སར་དཔལ་ལྡན་སྲིད་སྐྱོང་མཆོག་ནས་༸གོང་ས་མཆོག་གི་ལུང་ཚིག་quotation་གྲངས་113་ཡོད་པའི་དཔེ་དེབ་ཞིག་དབུ་འབྱེད་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལས་བྱེད་ལས་རྒྱུན་ཞབས་ལོ་25་ཧྲིལ་པོ་ལོན་པའི་ལས་བྱེད་གསུམ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཟེངས་བསྟོད་གཟེངས་རྟགས་བཞེས་མཁན་ལས་བྱེད་གཉིས་ལ་ཡང་གཟེངས་རྟགས་ཕྱག་འཁྱེར་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།